གྱིས། ཆོས་དང་སངས་རྒྱས་ཆོས་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་བློ་བཟང་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉན་བྱས་ནས་དེ་ཕྱིར་གཤེགས། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨོ་ཡ། ད་རིང་འདི་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐྱབས་གནས་གྲྭ་བཙུན་རྣམ་པ་རེད། དེ་བཞིན་དུ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཐོག་ད་འབྲེལ་བའི་ཅིག་གཞུང་ཞབས་པ་རེད། གཞུང་ཞབས་པ་ཟུར་པ་རྣམ་པ། དེ་བཞིན་དུ་དེ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པ་དང་། ནིའུ་ཡོག་སྒོ་མང་གྲྭ་ཚང་ཆོས་ཚོགས་ཚོགས་གཙོས་གཙོས་པའི་ཅིག་ཐུགས་འགན་བཞེས་མཁན་རྒྱུན་ལས་རྣམ་པ། དེ་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་བོད་རིགས་སྤུན་ཟླ། ཨ་ནི་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཟབ་མོ་ཡོད་པའི་ང་རང་ཚོ་སོག་རིགས་དང་ཨུ་རུ་སུ་ཁྱབ་ཁོངས་ཀྱི་ཆོས་གྲོགས་ཡོངས་ལ་ཡ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཁྱེད་རང་ཚོ། ཡ་ཡ། ད་དེ་རིང་འདི་ཡང་བསྐྱར་མཇལ་ཡ་བྱུང་བ་དགའ་པོ་བྱུང་། ད་མ་གཞི་མང་པོ་ཅིག་དེ་ཕེབས་ནས་ཡིན། མང་པོ་ཅིག་ཁ་སང་མཇལ་ཡོད་རེད། དེ་རིང་ཡང་བསྐྱར་མཇལ་ཡ་དགའ་པོ་བྱུང་། དེ་ཡིན་དུས་ད་དེ་རིང་འདི་སྔ་ཐོག་སྤྱོད་འཇུག་གི་ཐོག་ནས་མར་འགྲེལ་བཤད་དུ་ཞུ་ཡ་བྱས། ད་སྔ་ཐོག་ཟེར་ནས་ཉིན་གུང་སེམས་འཁྲུག་ཏོ། དེ་བྱས། དེ་ཉིན་གུང་ཞལ་ལག་གྲུབ་པའི་རྗེས་ལ་འོད་དཔག་མེད་ཀྱི་རྗེས་གནང་དུ་འབུལ་ཡ་དེ་རིང་གི་ཆོས་འབྲེལ་གྱི་རིམ་པ་དུ་ཡིན་པ་རེད། ད་མང་ཆེ་གི་དགོངས་པ་མངའ་གསལ་ནང་བཞིན་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་དེ་སྐབས་སུ་བབ་པ་སྤྱོད་འཇུག་གི་ཐོག་ནས་དུ་མར་ཁྲིད་ཞུ་ནའི་འདྲ། ད་འགྲེལ་བཤད་ཞུ་ནའི་འདྲ་དུ་བསྡུས་བསྡུས་ཞུ་བའི་དུ་སྐབས་སུ་བབ་པ་ཡིན་དུས། ད་དེ་འདྲ་བའི་ཞུ་ཡག་གི་ཆོས་དེ་སྤྱོད་འཇུག་བྱས་ནས་གང་ལྟར་རྒྱལ་བའི་དགོངས་པ་འགྲེལ་བའི་བསྟན་བཅོས་མང་པོ་ཞེ་པོ་ཡོད་པའི་ནང་ནས་ད་པའི་བསྟན་བཅོས་རབ་དང་ཕུལ་དུ་བྱུང་བའི་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱལ་བའི་གསུང་རབ་ཐམས་ཅད་པའི་རང་གཅེས་པར་འཛིན་པ་གིས་མཚོན་པའི་བློ་ངན་པ་དེ་དག་འཇོམས་ཐབས་ཀྱི་ཆེད་དུ། སེམས་འདུལ་ཐབས་ཀྱི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཞེས་ཇི་ལྟར་གསུངས་པ་ནང་བཞིན་གྱི་སེམས་འདུལ་ཐབས་ཀྱི་ཆེད་དུ་གསུངས་པ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ད་བློ་སྦྱོང་གི་གཞུང་མང་པོ་ཅིག་ཡོད་པ་དེ་དངོས་གནས་ཀྱི་གསུང་རབ་སྤྱིར་བློ་སྦྱོང་ཡག་དེའི་ནང་ནས་ད་པའི་བློ་སྦྱོང་གི་རིགས་དེ་ཚོ་དམིགས་སུ་བཀར་ནས་པའི་ཁུར་ཐུག་ཁུར་ཐུག་པའི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཚོ་པ་དམར་རྗེན་དུ་ཕར་བཀག་ཐབས་བྱེད་ཡག་དང་འདི་འདྲས་ཀྱི་ད་པའི་གཞུང་རྩ་ཆེན་པོ་འདི་འདྲས་མང་པོ་ཡོད་པ་རེད། དེ་མང་པོ་ཡོད་པའི་ནང་ནས་བློ་སྦྱོང་གི་རྒྱལ་པོ་བྱས་ནས་སྤྱོད་འཇུག་གི་གཞུང་དེ་ལ་ཡ་བློ་སྦྱོང་གི་རྒྱལ་པོ་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། དེ་ཞུ་ཡ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡིན་ནའི་འདྲ། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡིན་ནའི་འདྲ། ང་རང་ཚོ་དང་ཆོས་བརྒྱུད་གཅིག་པའི་ཆེན་པོ་ཧོར་གྱི་ཡུལ་ལ་ཡིན་ན་ཡང་འདྲ། བློ་སྦྱོང་གི་རྒྱལ་པོ་ལ་ཡང་ངོས་འཛིན་ཞུ་བསྡད་ཡ་དེ་འདྲ་གི་གཞུང་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡིན་པ་ཡིན་ན་ཡང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པས་མཛད་པའི་བློ་སྦྱོང་གཞུང་མང་པོ་ཞེ་དྲག་ཡོད་རེད། རེད་བ། བློ་སྦྱོང་བརྒྱ་རྩ་ལ་སོགས་པ་དང་། བློ་སྦྱོང་དོན་བདུན་མ་ལ་སོགས་པ་དང་། བློ་སྦྱོང་ཚིག་བརྒྱད་མ་ལ་སོགས་པ་དང་། ད་བློ་སྦྱོང་ཉི་མའི་འོད་ཟེར་དང་། བློ་སྦྱོང་བདུད་རྩི་མ་དང་། ད་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ལ་སོགས་པའི་གཞུང་ཐམས་ཅད་ཀྱི་ཁུངས་གཏུགས་ས་བློ་སྦྱོང་གི་གཞུང་རྩ་ཆེ་ཤོས་དེ་སྤྱོད་འཇུག་ཆེན་མོ་ཆགས་བསྡད་ཡོད་རེད། ཁ་སང་ཞུས་པ་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ད་སྤྱོད་འཇུག་གི་གཞུང་དེ་ཞེ་པོ་ཅིག་གི་གལ་ཆེན་པོ་གནང་ནས་རོ། རྒྱལ་བ་རིན་པོ་ཆེ་ནས་གཞུང་འདིའི་ཐོག་ནས་ཉམས་བཞེས་གཙོ་བོ་ཅིག་མཛད་ཀྱི་ཡོད་རེད་ལ། ང་རང་ཚོ་ལ་ཡིན་པ་ཡིན་ན་ཡང་གཞུང་འདིའི་ཐོག་ནས་གདམས་པ་མང་པོ་ཅིག་བསྩལ་ནས་ང་རང་ཚོ་འདི་ཞུ་ཡས་ཀྱི་སྐལ་པ་བཟང་པོ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ སྤྱོད་འཇུག་དེ་ཞུ་གི་ཡོད་པ་ཡིན་དུས་ཙམ་པ་ལ་ཡང་གལ་ཆེ་ཤོས་དེ་ད་སྤྱོད་འཇུག་དཔེ་ཆ་དེ་འདུག་ཉན་ག་ཡོང་པ་ཡིན་ཟེར་འདི་གཅིག་པོ་མ་ཡིན་པ། ཀུན་སློང་དཔེ་རྣམ་པར་དག་པའི་ཅིག་གི་ཟིན་དགོས་ཡ་དེ་གལ་ཆེན་པོ་ཅིག་དང་། དེ་ཡང་དཔེ་བློ་སྦྱོང་གི་རྒྱལ་པོ་དེ་ཞུ་གི་ཡོད་པ་ཡིན་དུས། བསམ་བློའི་ནང་ལོགས་ལ་ཡང་དེ་ལྟ་བུའི་སྤྱོད་འཇུག་གི་གཞུང་རྩ་ཆེན་པོ་རྒྱལ་སྲས་ཞི་བ་ལྷ་གིས་མཛད་པའི་གཞུང་རྨད་དུ་བྱུང་བ་དེ་ཅིག་ཞུས་ནས། ད་ག་ནང་བཞིན་གྱི་འདི་ཉན་ནས་རེད་བ། གལ་ཆེ་ཤོས་ཀྱི་སོ་སོའི་བློ་ངན་པ་དེ་ཕར་སྦྱངས་པ་ཅིག་འཇོམས་པ་ཅིག་དེ་ཡང་བློ་ངན་པ་གི་རྩ་བ་དེ་བདག་འཛིན། དེ་ལ་བརྟེན་ནས་བྱུང་བའི་རང་གཅེས་འཛིན། འོ་དེ་ཚོ་ཕར་འཇོམས་པ་ཅིག་ཤུགས་ཆུང་རུ་འགྲོ་ཡ་ཅིག་དང་། དེ་ལ་བརྟེན་ནས་སོ་སོ་ཡིན་ནའི་ཚེ་འདི་ལ་ཡིན་ན་ཡང་བསམ་བློ་བཏང་སྟངས་ཡང་དག་པ་ཅིག་གི་ཐོག་ནས་མི་ཚེ་བདེ་ཞིང་སྐྱིད་པ་ཡོང་ཡ། ཚེ་ཕྱི་མ་ཕན་ཆད་ལ་ཡིན་པ་ཡིན་ན་ཡང་རང་གི་ད་ལྟའི་བློ་ངན་པ་འཇོམས་པ་ལ་བརྟེན་ནས་ཚེ་ཕྱི་མ་ཕན་ཆད་ལ་གཏན་གྱི་བདེ་བ་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ནས་ཐོབ་ཡག་གི་གཞི་རྟེན་ཅིག་བསྐྲུན་ཡག་གི་ཆེད་དུ་ཡིན་བསམ་པ་ཅིག་དང་། རང་ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཡང་བདེ་བའི་གཞི་རྟེན་བསྐྲུན་པ་ཙམ་དུ་མ་ཟད་པའི་རང་གི་བློ་ངན་པ་དེ་སྦྱངས་ནས་བཟང་པོའི་བློ་ཡང་དག་པ་ཅིག་སྐྱེ་ཐབས་བྱས་པའི་ཐོག་ནས། ཨ་ནི་རང་ལས་གཞན་པའི་སེམས་ཅན་མཐའ་ཡས་པའི་ཆེད་དུ་དོན་རྒྱ་ཆེན་པོ་སྒྲུབ་ཡག་ཅིག་གི་ཆེད་དུ། དེ་འདྲ་བའི་སྤྱོད་འཇུག་གཞུང་རྩ་ཆེན་པོ་འདི་ད་ཞུ་གི་ཡིན་བསམ་པ་ཅིག་ཐུགས་ལ་ཡང་ངེས་པར་དུ་འདུག་ཡང་བཞག་རོགས་གནང་ཞེས་དུ་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ལ་ཡང་ད་སྤྱོད་འཇུག་བྱས་ནས་ཁ་སང་སྤྱོད་འཇུག་མཛད་པ་པོ་རྒྱལ་སྲས་ཞི་བ་ལྷ་གི་སྐོར་བསྡུས་བསྡུས་ཅིག་ཞུས་པ་དང་། སྤྱོད་འཇུག་གི་ཆེ་བ་ལ་ཁྱད་ཆོས་དེ་འདྲ་བསྡུས་བསྡུས་ཅིག་ཞུས་ནས། དེའི་རྗེས་ལ་ཡང་ད་གཞུང་ལྗགས་རྩོམ་མཛད་པའི་སྐབས་ལ་ཡིན་ན་ཡང་། ད་ང་རང་ཚོ་ད་གིན་ཁ་སང་འདི་བ་ཞུས་པ་ནང་བཞིན་གྱི། ལྷག་པར་དུ་རྒྱ་གར་མཁས་པའི་གཞུང་ལྗགས་རྩོམ་མཛད་པ་དེ་དག་ཨ་ནི་བོད་ནང་ལ་བསྒྱུར་བ་དེ་ཚོ་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ་ཡང་དོན་ཚན་བཞིའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་པ་རེད་བ། མཚན་གྱི་དོན། བསྟན་བཅོས་དེ་དང་དེ་གི་མཚན་ལ་འདི་འདྲ་ཞིག་ལབ་ཀྱི་རེད་ད་བྱས་ནས་མཚན་གསུངས་འདུག་བརྗོད་ཡ་བྱས། མཚན་དེ་ལ་ཡིན་པ་ཡིན་ན་ཡང་རྒྱ་གར་སྐད་སཾ་སྐྲྀཏ་སྐད་ལ་བསྟན་བཅོས་དེ་ལ་མཚན་འདི་འདྲ་ཞིག་ཟེར་གྱི་རེད་ད་བྱས། བོད་ཀྱི་སྐད་ལ་ཡང་བསྟན་བཅོས་དེ་ལ་མཚན་འདི་འདྲ་ཞིག་རེད་བྱས། མཚན་གྱི་སྐོར་དེ་བྱས། དེ་ནས་འགྱུར་གྱི་ཆ་བྱས། དེ་ལྟ་བུའི་གཞུང་རྩ་ཆེན་པོ་དེ་བོད་སྐད་ལ་ཡར་བསྒྱུར་ཡོང་དུས་ལོ་ཙཱ་བ་ལ་སོགས་པ་སྒྱུར་པ་པོ་རྣམས་ཀྱིས་ད་འགྱུར་ཕྱག་བྱས་ནས་རང་གི་ལྷག་པའི་ལྷ་ལ་སོགས་པ་དང་། ཡང་སྐབས་ཀྱི་བརྗོད་བྱ་དང་འབྲེལ་བའི་ལྷག་པའི་ལྷ་ལ་ཡང་ཕྱག་འཚལ་ནས། ཕྱག་འཚལ་བ་དེ་ལ་བརྟེན་ནས་འགྱུར་མཐར་ཕྱིན་པ་དང་འགྱུར་ལ་བར་ཆད་ཞི་ཡ་དང་དེ་ལ་སོགས་པའི་དགོས་པ་མང་པོ་ལ་བརྟེན་ནས་འགྱུར་ཕྱག་མཛད་ཀྱི་ཡོད་པ་བྱས། དེ་ཚོའི་སྐོར་དེ་ཁ་སང་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་ད་གཞུང་གི་དོན་ཞུ་བའི་སྐབས་སུ་བབ་པ་ཡིན་པ་རེད། ད་དེ་ནས་མར་དེ་རིང་དེ་གཞུང་གི་དོན་མར་འདུག་ཞུ་བའི་ཆེད་ཡིན་དུས། ད་དུས་ཚོད་ཟེར་ཞེ་དྲག་མེད་པ་ཡིན་དུས། ད་སྔོན་ལ་ཡང་མང་པོ་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་ད་གཞུང་དངོས་གཞི་དེ་འགོ་མར་ཚུགས་པ་ཡིན། ད་དེ་ནས་བའི་གཞུང་མར་གསུངས་ཡོང་དུས་ཙམ་པ་ལ་ཡང་སྤྱིར་བཏང་སྤྱོད་འཇུག་གི་འགྲེལ་པ་མང་པོ་ཡོད་པའི་ནང་ནས་ད་ཡོངས་སུ་གྲགས་པ་གཅིག་དེ་རྒྱལ་ཚབ་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ། ང་ཚོ་རྗེ་ཡབ་སྲས་གསུམ་བྱས་ནས། རྗེ་ཡབ་སྲས་གསུམ་གྱི་ནང་ནས་རྒྱལ་སྲས་རིན་པོ་ཆེ་བྱས་ནས། ད་རྗེ་རིན་པོ་ཆེ་གི་སློབ་མའི་གཙོ་བོ་གྲས་གཅིག་དང་སློབ་མ་བགྲེས་པ་གཅིག་དང་། རྗེ་རིན་པོ་ཆེ་མྱ་ངན་ལས་འདས་པའི་རྗེས་ལ་ཡང་རྗེ་རིན་པོ་ཆེ་གི་སྐུ་ཚབ་གནང་མཁན་དགའ་ལྡན་ཁྲི་པ་གཉིས་པ་དེ། དགའ་ལྡན་ཁྲི་པ་དང་པོ་དེ་རྗེ་རིན་པོ་ཆེ། གཉིས་པ་རྒྱལ་སྲས་རིན་པོ་ཆེ་རེད། ཁོང་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་སྤྱོད་འཇུག་དར་ཊཱིཀ་བྱས་ནས་གཞུང་རྩ་ཆེན་པོ་ཞིག་ཡོད་པ་རེད། གཞུང་འདིའི་ནང་ལོགས་ལ་མར་གསུངས་ཡོང་དུས་ཙམ་པ་ལ་ཡང་གཞུང་གི་དོན་དེ་གསུངས་ཡོང་དུས། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པར་བྱ་བ། རེད་བ། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པའམ་ཐེག་པ་ཆེན་པོའི་སྤྱོད་པ་དེ་སྤྱོད་འཇུག་ནང་ལ་གསུང་གི་ཡོད་རེད་བ། དེ་འདྲ་བའི་ཐེག་པ་ཆེན་པོའི་འཇུག་ཡག་དང་སྤྱོད་པ་དེ་མར་འགྲེལ་བཤད་བརྒྱབ་ཡོང་དུས་སྔོན་ལ་ཡང་དེ་ལ་བཤད་པ་ལ་འཇུག་ཡག་གི་ཡང་འཇུག་པར་བྱ་བ་གཅིག་བྱས། དེའི་རྗེས་ལ་ཡང་ཨ་ནི་ལམ་གྱི་རིམ་པ་བཤད་པ་དངོས་ཟེར་ནས། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པའམ་ཐེག་པ་ཆེན་པོའི་སྤྱོད་པ་དེ་ཞིབ་ཞིབ་ཕྲ་བ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ལམ་གྱི་རིམ་པའམ་སྤྱོད་པ་ལ་བཤད་པ་ལ་འཇུག་པ་དེ་ལ་ཡང་ག་རེ་ཡོད་རེད་ཟེར་ན། མཆོད་པར་བརྗོད་པ་དང་། རྩོམ་པར་དམ་བཅའ་བ། ཁེངས་སྐྱུང་ཞིང་རྩོམ་པར་སྤྲོ་བའི་རྒྱུ་མཚན་ཟེར་ནས་མཆོད་པར་བརྗོད་པ་ཟེར། ད་རྒྱལ་སྲས་ཞི་བ་ལྷ་གིས་སྤྱོད་འཇུག་ཆེན་མོ་འདི་ལྗགས་རྩོམ་མཛད་ཡོང་དུས་དང་པོ་མཆོད་བརྗོད་མཛད་ཀྱི་ཡོད་རེད། ཡུལ་ཁྱད་པར་ཅན་ལ་ཡང་སྐྱབས་སུ་འགྲོ་བའི་ཚིག་བརྗོད་ཀྱི་ཡོད་རེད། འདི་མཆོད་པར་བརྗོད་པ་ཟེར་འདི་ཡིན་པ་རེད། དེ་ཡིན་དུས་ད་དང་པོ་མཆོད་པར་བརྗོད་པ་འདི་ག་རེ་ཟེར་ན། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ་ཟེར་ནས། ད་སྤྱོད་འཇུག་ཆེན་མོ་གི་རྣམ་པ་ཚོ་ཡོད་པ་ཡིན་ན་གཟིགས་རོགས་གནང་རོགས། དེ་ཡིན་དུས་སྤྱོད་འཇུག་ཆེན་མོ་གི་མཆོད་བརྗོད་འདི་ག་རེ་བྱས་པ་ཡིན་ན། མཆོད་བརྗོད་འདི་ཚིག་རྐང་གཉིས་པོ་ད་ལྟ་ཞུས་པའི་འདི་ཆགས་ཀྱི་ཡོད་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། མཆོད་བརྗོད་འདི་རེད། དེ་ཡིན་དུས་ད་འདི་འདྲ་བའི་མཆོད་བརྗོད་འདི་མར་གསུངས་ཡོང་དུས་རེད་བ། སྤྱོད་འཇུག་དེ་འདྲའི་ལ་སོགས་པའི་ནང་ལོགས་ལ་ཡང་དོན་ཚན་གསུམ་སོང་ནས་དགོས་དོན་ཟེར་ནས་མཆོད་བརྗོད་མཛད་དགོས་པའི་དགོས་པ་ག་རེ་དེ་ཡིན་པ་རེད། ད་མཆོད་བརྗོད་མཛད་དགོས་པའི་དགོས་པ་ག་རེ་ཟེར་ན། དགོས་པ་དེ་ལ་ཡང་དགོས་པ་གསུམ་སོང་ནས། དང་པོ་དེ་རང་ཉིད་སྐྱེས་བུ་དམ་པར་རྟོགས་པ། རྒྱལ་སྲས་ཞི་བ་ལྷ་གིས་འདི་འདྲ་བའི་གཞུང་རྩ་ཆེན་པོ་བློ་སྦྱོང་གི་རྒྱལ་པོ་འདི་འདྲ་ཅིག་ལྗགས་རྩོམ་མ་མཛད་པའི་སྔོན་དེ་ལ་ཡང་ཡུལ་ཁྱད་པར་ཅན་ལ་མཆོད་པར་མཛད་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། སྐྱེས་བུ་དམ་པ་རྣམ་པའི་སྤྱོད་པ་དང་མཐུན་པར། སྐྱེས་བུ་དམ་པ་རྣམ་པ་ཚོ་གིས་བྱ་བ་ཆེན་པོ་ཅིག་གནང་པའི་སྔོན་ལ་ཡང་ག་གནང་གི་རེད་ཟེར་ན། ཡུལ་ཁྱད་པར་ཅན་ལ་ཡང་གསོལ་བ་བཏབ། ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད། ཕྱག་འཚལ་གནང་གི་ཡོད་རེད་བ། དེ་ཡིན་དུས་དམ་པའི་སྤྱོད་པ་དང་མཐུན་པ་ཆགས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེ། བསྟན་བཅོས་རྩོམ་པ་ལ་སོགས་པ་བར་ཆད་ཞི་ཡག་ད་འདི་འདྲ་བའི་གཞུང་ལྗགས་རྩོམ་མཛད་ཡག་ལ་ཡང་བར་ཆད་མང་པོ་ཡོད་རེད། དེ་འདྲ་བའི་བར་ཆད་ལ་སོགས་པ་ཞི་ཡག་གི་ཆེད་དུ་མཆོད་པར་མཛད་ཡག་བྱས། དེ་ནས་གསུམ་པ་དེ། མཐར་ངེས་ལེགས་ཐོབ་ཅིང་གདུལ་བྱ་གཞན་དེའི་རྗེས་སུ་ཞུགས་པའི་ལེགས་ཚོགས་ཐམས་ཅད་འབྱུང་བ། མཆོད་པར་བརྗོད་པའི་བསོད་ནམས་ལ་བརྟེན་ནས། རེད་བ། སོ་སོ་རང་ཉིད་ཡིན་པ་ཡིན་ནའི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་དེ་ཙམ་དུ་མ་ཟད་པའི་གཞན་དག་ཡིན་པ་ཡིན་ན་ཡང་དེ་འདྲ་བའི་མཆོད་པར་བརྗོད་པ་ལ་བརྟེན་ནས། མཆོད་པར་བརྗོད་པའི་བསོད་ནམས་དེ་ལ་བརྟེན་ནས་གཞུང་རྩ་ཆེན་པོ་དེ་ལ་གཞན་དག་ཐོས་བསམ་སྒོམ་གསུམ་གྱིས་འཇུག་ཐུབ་པ། ཐོས་བསམ་སྒོམ་གསུམ་གྱིས་འཇུག་ནས་ཨ་ནི་གཞན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡག་ལ་སོགས་པའི་དགོས་པ་དེ་དག་ལ་དམིགས་ནས་དང་པོ་མཆོད་པར་མཛད་ཡག་གི་དགོས་པ་དེ་རེད། དགོས་དོན་དེ་བྱས། དེ་ནས་བསྡུས་དོན་བྱས་ནས། ད་འདི་འདྲ་བའི་མཆོད་བརྗོད་དེའི་སྐབས་ལ་ཡང་མཆོད་བརྗོད་མཛད་སྟངས་དེ་ག་འདྲ་རེད་བྱས་པ་ཡིན་ན། བདེ་གཤེགས་ཆོས་ཀྱི་སྐུ་མངའ་གསལ་བྱེད་དང་ཟེར་ནས་སྐྱབས་གནས་དཀོན་མཆོག་གསུམ་དང་། དེ་ཙམ་དུ་མ་ཟད་པའི་ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། སྐྱབས་གནས་དཀོན་མཆོག་གསུམ་གཙོ་བོ། དེ་ཙམ་དུ་མ་ཟད་པའི་ཨ་ནི་ཕྱག་བྱ་བའི་འོས་སུ་གྱུར་པ་ཐམས་ཅད་ལ་ཡང་སྐབས་འདིར་ཕྱག་འཚལ་བ་རེད། གུས་ཕྱག་མཛད་ས་དེ་ག་རེ་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་གྱིས་མཚོན་པའི་རེད་བ། ཕྱག་བྱ་བའི་འོས་སུ་གྱུར་པ་ཐམས་ཅད་སྐབས་དེར་ཕྱག་འཚལ་ས། ཕྱག་མཛད་ས་དེ་ཆགས་བསྡད་ཡོད་རེད་ཟེར། ཕྱག་དོན་དག་འདི་བྱས། ད་འདི་འདྲ་ཡིན་པ་ཡིན་ན་ད་ཚིག་དོན། ད་ལྟ་དེ། བདེ་གཤེགས་ཆོས་ཀྱི་སྐུ་མངའ་གསལ་བྱེད་དང་བྱས་ནས་དེའི་སྐབས་ལ་ཡང་། ད་ཕྱག་སྐྱབས་གནས་དཀོན་མཆོག་གསུམ་གྱིས་མཚོན་པའི་སྐྱབས་གནས་ཀུན་ལ་ཡང་ཕྱག་བྱ་བའི་འོས་སུ་གྱུར་པ་ཀུན་ལ་ཕྱག་འཚལ་གྱི་ཡོད་པ་ཡིན་ན། དེའི་སྐབས་ལ་ཡང་ད་འཚལ་སྟངས་ག་འདྲ་རེད་བྱས་པ་ཡིན་ན། ད་དེ་ཚིག་དོན་སྒང་ལ་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་དུས་བདེ་གཤེགས་ཆོས་ཀྱི་སྐུ་མངའ་གསལ་བྱེད་དང་ཟེར་དུས་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་གྱི་ཡོད་པ་རེད། དེ་འདྲ་བྱས་ཕྱག་འཚལ་གྱི་ཡོད་པ་ཡིན་དུས་དང་པོ། ང་རང་ཚོ་ནམ་རྒྱུན་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་ཡག་དང་། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་དང་དེ་ཚོ་ཧ་ལས་པའི་གལ་ཆེན་པོ་གསུང་གི་ཡོད་རེད་བ། དེ་ནས་ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་ལ་སོགས་པ་གལ་ཆེན་པོ་ཡིན་སྟངས་དེ། སྐྱབས་གནས་དཀོན་མཆོག་གསུམ་གལ་ཆེན་པོ་ཡིན་པ་སངས་རྒྱས་ཀྱིས་གསུང་གི་འདུག་བླ་མས་གསུང་གི་འདུག་ད་གལ་ཆེན་པོ་ཡིན་གྱི་རེད་ཟེར་ཡ་ཅིག་དང་། དེ་ལ་ཡང་ཕྱག་ད་འཚལ་དགོས་ཀྱི་རེད། ལམ་ལུགས་སྲོལ་འདྲ་བོ་ཅིག་ངོས་འཛིན་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་སྐྱབས་གནས་དཀོན་མཆོག་གསུམ་གྱི་ཡོན་ཏན་དང་རེད་བ། ཁྱད་ཆོས་འདྲ་བོ་ཤེས་པའི་ཐོག་ནས་ད་འདི་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ཡག་དང་གསོལ་བ་བཏབ་ཡག་དང་སྐྱབས་བཅོལ་ཡག་དེ་ནུས་པ་དེ་ལྡན་པོ་ཡོད་རེད། རེད་བ། དེ་དག་གི་ཁྱད་ཆོས་ཡོན་ཏན་ཡག་པོ་ཅིག་ཤེས་པ་ཡིན་ན། དེ་དག་ལ་ཕྱག་འཚལ་ཡག་ལ་སོགས་པ་པའི་དོན་དང་ལྡན་པ་ཡོང་གི་ཡོད་པ་ཡིན་དུས། དེའི་སྐབས་ལ་ཡང་བདེ་གཤེགས་ཆོས་ཀྱི་སྐུ་མངའ་གསལ་བྱེད་ཟེར་དུས་ཙམ་པ་ལ་ཡང་ད་སྐྱབས་གནས་དཀོན་མཆོག་གསུམ་ལ་སོགས་པ་གི་རེད་བ། ཡོན་ཏན་འདྲ་བོ་ཅིག་གསུངས་པའི་ཐོག་ནས་དེ་ཕྱག་འཚལ་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་བདེ་གཤེགས་ཟེར་ཡ་དེ་སངས་རྒྱས། ད་སངས་རྒྱས་དཀོན་མཆོག་ལ་བཞག་ནས། སྤྱིར་བཏང་འགྲེལ་བཤད་བླ་མ་ཚོ་གི་འགྲེལ་བཤད་སྐྱོན་སྟངས་ལ་བདེ་གཤེགས་ཟེར་ཡ། བདེ་གཤེགས་ཟེར་ཡ་དང་ཆོས་ཀྱི་སྐུ་མངའ་ཟེར་ཡ་དེ་ཕར་ཁྱད་པར་མཚམས་ཕྱེ་གནང་ནས། བདེ་གཤེགས་ཟེར་དུས་སངས་རྒྱས་དཀོན་མཆོག་ལ་བཞག་ཆོས་ཀྱི་སྐུ་མངའ་ཟེར་དུས་ཙམ་པ་ལ་ཡང་ཆོས་དཀོན་མཆོག་ལ་བཞག་དེ་ནས་གསལ་བྱེད་ཟེར་དུས་དགེ་འདུན་དཀོན་མཆོག་ལ་བཞག་ནས་འདི་འདྲ་ཞིག་ཡིན་པ་རེད། ཡང་ཁ་ཤས་ཀྱིས་བདེ་གཤེགས་ཟེར་ཡ་དེ། བདེ་གཤེགས་ཆོས་ཀྱི་སྐུ་ཟེར་དུས་ཆོས་དཀོན་མཆོག་ལ་བཞག་མངའ་བ་ཟེར་དུས་སངས་རྒྱས་ལ་བཞག་ནས་ད་འདི་འདྲ་ཡོད་པ་རེད། ད་གང་ལྟར་འདི་འདྲ་ཡིན་པ་རེད། དེ་ཡིན་དུས་ད་ངས་ལ་ཡང་བདེ་གཤེགས་ཟེར་ཡ་དེ་སངས་རྒྱས་ལ་བཞག་ཡོང་དུས་ཙམ་པ་ལ་ཡང་བདེ་བར་གཤེགས་པ་སངས་རྒྱས་བྱས། ད་ང་རང་ཚོ་ཆ་བཞག་པ་ཡིན་ན། རེད་བ། བདེ་བར་མ་གཤེགས་པ་ཆགས་བསྡད་ཡོད་རེད། ང་ཚོ་འཁོར་བའི་ནང་ལོགས་ལ་ཡང་སྡུག་བསྔལ་མྱངས་ནས། དཀའ་ངལ་མང་པོ་ཞིག་མྱངས་ནས། འཁོར་བའི་ནང་ལོགས་ལ་ཡང་མི་བདེ་བ་ཟེར་ནས་འདྲ་སྡུག་བསྔལ་གྱི་དབང་དུ་སོང་ནས་བསྡད་བསྡད་ཡོད་རེད། སངས་རྒྱས་དེ་དག་ཅིག་འཁོར་བ་རྒྱུ་དང་བཅས་པ་དང་སྐྱོན་ཐམས་ཅད་ལས་གྲོལ། ཨ་ནི་པའི་ཡོན་ཏན་མཐར་ཐུག་པ་ཞིག་ལྡན་པ་ཡིན་ཙང་། དེ་ལ་བརྟེན་ནས་བདེ་བའི་མཆོག་ཏུ་གྱུར་པའི་ངང་ལ་ཡང་གཤེགས་པ་ཅིག་ཕེབས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བདེ་གཤེགས་ཟེར། དེ་འདྲ་ཡིན་དུས་བདེ་གཤེགས་ཟེར་དེ་ལ་ཡང་། ད་ལྟ་སུ་ག་ཏ་ཟེར་ནས་ལེགས་སྦྱར་སྐད་ཀྱི་ནང་ལོགས་ལ་ཡང་། སུ་ཟེར། བདེ་ཟེར་དུས་སུ་བྱས། ག་ཏ་ཟེར་དུས་གཤེགས་པ་བྱས། རོ། ད་ག་ཏ་ག་ཏེ་ས་ཞེས་པ་འོ་དེ་གཤེགས་པ་སོང་བ་བྱས། གཤེགས་པ་བྱས་དེ་འདྲས་བྱས། ད་འདི་ལ་ཡ་བདེ་གཤེགས་ཟེར་ཡ་དེ་འགྲེལ་བཤད་རྒྱབ་སྟངས། སྤངས་པའི་དབང་དུ་བྱས་ནས་བདེ་གཤེགས། རྟོགས་པའི་དབང་དུ་བྱས་ནས་བདེ་གཤེགས། མདོར་བསྡུ་ན་སྤངས་པ་བདེ་གཤེགས་ཟེར་ཅིག་དང་རྟོགས་པ་བདེ་གཤེགས་ཟེར་ཅིག་གཉིས་གསུང་གི་ཡོད་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་བདེ་བའི་ངང་ལ་ཡ་གཤེགས་ཡག་དེ། སྤང་བྱ་སྤངས་པའི་ཆ་ནས་གཤེགས་པ་ཅིག་བདེ་བའི་ངང་ལ་ཡ་ཕེབས་པ་ཅིག་རྟོགས་བྱ་མཐར་ཐུག་པ་དེ་ཚོ་རྟོགས་པའི་ཆ་ནས་གཤེགས་པ་ཅིག་བྱས་ནས་གོ་བ་གཉིས་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ག་རེ་ཟེར་ན། སྤངས་པའི་དབང་དུ་ཞུས་པ་ཡིན་ན། འོ་ཡ། ད་སངས་རྒྱས་དེ་ལེགས་པར་གཤེགས་པ། མཛེས་པར་གཤེགས་པ་ཟེར་ནས་དེ་ཡིན་པ་རེད། ད་ལེགས་པར་གཤེགས་པ་ཟེར་དུས་ཙམ་པ་ལ། མཛེས་པར་གཤེགས་པ་ཟེར་དུས་ག་རེ་བྱས་པ་ཡིན་ན། སངས་རྒྱས་ཀྱིས་སྐྱོན་དང་བཅས་པ་རེད་བ་སྤངས་པ་དེ། ད་སྤངས་པ་ལ་ཞུ་གི་ཡོད་རེད། ད་སངས་རྒྱས་ཀྱིས་སྐྱོན་སྤངས་པ་དེ་ལ་ཡ། པའི་དངོས་གནས་དྲང་གནས་ཀྱི་སངས་རྒྱས་སྐྱོན་སྤངས་པ་ཡ་དེ་ལ་ཁྱད་ཆོས་མང་པོ་ཅིག་ལྡན་པའི་ཆ་ནས་བདེ་བར་གཤེགས་ཐུབ་པ་ཞིག་བྱུང་བ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་སྤང་བྱ་སྤངས་པ་དེ་ལ་ཡ་ཁྱད་ཆོས་ག་འདྲ་འདྲ་པོ་ཞིག་ཡོད་རེད་ཟེར་དུས་ཙམ་པ་ལ་ཡ། དང་པོ་དེ་ཨ་ནི་ལེགས་པར་གཤེགས་པའམ་མཛེས་པར་གཤེགས་པ་ཞིག་རེད། དེ་ཡིན་དུས་ད་ལེགས་པར་གཤེགས་པ་ག་འདྲ་རེད་བྱས་པ་ཡིན་ན། སངས་རྒྱས་ཀྱིས་རེད་བ། ཉོན་མོངས་པ་ལ་སོགས་པ་དང་དེ་ཚོ་སྤངས་པ་དེ་དངོས་གནས་དྲང་གནས་ཀྱི་ཁྱད་དུ་འཕགས་པ་ཞིག་རེད། ཁྱད་དུ་འཕགས་སྟངས་ག་འདྲ་ཟེར་ན། ཕྱི་རོལ་པ་ལ་སོགས་པ་དང་འདི་འདྲས་ཀྱི་བསམ་གཏན་གྱི་དངོས་གཞི་ཟེར་འདི་འདྲས་སྒོམ་ཡག་ཡོད་རེད། ད་འདོད་པའི་ཡོན་ཏན། འདོད་པའི་ང་ཚོ་འཁོར་བའི་ནང་ལོགས་མདོར་བསྡུས་ན་འདོད་པའི་གཟུགས་དང་། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཡང་ཏོག་ཙམ་སྲེད་པ་བྱས་ན་འགྲིག་གི་མི་འདུག་དེ་ལ་བརྟེན་ནས་ཨ་ནི་སེམས་དང་འདི་འདྲས་ལ་དཀའ་ངལ་ཡོང་གི་འདུག་དེ་ལས་བསམ་གཏན་གྱི་དངོས་གཞི་ལ་སོགས་པ་བསྒོམས་ནས་ཁམས་གོང་མའི་ཡོན་ཏན་གཟུགས་དང་གཟུགས་མེད་ལ་སོགས་པ་ཡོན་ཏན་དང་དེ་ཚོ་ཨ་ནི་བས་མཆོག་ཏུ་གྱུར་པ་ཞིག་རེད་བསམ་ནས་བསམ་གཏན་གྱི་དངོས་གཞི་ལ་སོགས་པའི་བསྒོམས་ནས་འདོད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཆགས་པ་དང་དེ་དང་འབྲེལ་བའི་ཁོང་ཁྲོ་ལ་སོགས་པ་དང་དེ་ཚོ་མར་ཨ་ནི་མགོ་གནོན་པ་ཟེར་གྱི་ཡོད་རེད། འདི་འདྲས་ཀྱི་ཐོག་ནས་འདོད་པའི་ཆགས་པ་དང་ཁོང་ཁྲོ་ལ་སོགས་པ་མར་མངོན་གྱུར་བ་ཕར་མགོ་མནན་པ་སྤོང་ཡག་དེ་འདྲ་ཡོད་པ་རེད། སྤང་ཟེར་གྱི་ཡོད་མ་རེད། ད་མར་ལེན་ཡག་དེ་འདྲ་ཡོད་པ་རེད། ཕྱི་རོལ་སྤོང་ཡག་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་ལ་སོགས་པ་སྤོང་ཡག་དེ་དེ་འདྲ་མ་རེད། ག་རེ་ཟེར་ན་ལེགས་པར་སྤངས་པ་རེད། གནས་སྐབས་པ་ཤུགས་ཆུང་ཆུང་བཟོས་པ་ཙམ་མ་ཡིན་པ། ཉོན་མོངས་དེ་དག་རྩ་བ་ནས་ཕར་སྤངས་པ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་དེ་ཡིན་དུས་དེ་གཅིག་བྱས། ད་དེའི་རྗེས་ལ་ཡང་ལེགས་པར་སྤངས་པ་བྱས། དེ་ནས་སླར་མི་ལྡོག་པའི་ཚུལ་གྱིས་སྤངས་པ། སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ་ཟེར་ནས་དེ་བྱས། ད་འདི་གི་སངས་རྒྱས་ཀྱིས་ཉོན་མོངས་ལ་སོགས་པ་དང་སྐྱོན་དེ་ཚོ་སྤང་ཡག་དེ་ག་རེ་ཟེར་ན་སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ་རེད། དེ་འདྲ་ཡིན་དུས་ད་ཉན་རང་ཉན་ཐོས་དང་དེ་ཚོའི་ནང་ལོགས་ལ་ཡང་ད་མ་གཞི་དེ་ཁ་ཤས་མཁྱེན་གྱི་རེད། ད་ལྟ་ཉན་ཐོས་ཀྱི་འབྲས་བུ་དེ་ལ་ཡང་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་འབྲས་བུ། དགྲ་བཅོམ་པའི་འབྲས་བུ་ལ་སོགས་པ་འདི་འདྲའི་ཁ་ཤས་ཤིག་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ལ་ཡང་ཨ་ནི་ཞུགས་པ་དང་པའི་རྒྱུན་ཞུགས་དང་ད་ག་ནང་བཞིན་གྱི་འདི་འདྲས་དང་འདི་འདྲས་ཀྱི་ཞེ་པོ་ཅིག་གི་གཙོ་བོ་མ་གསུངས་པ། ཉན་ཐོས་ལ་ཡང་དེ་གཙོ་བོ་ཅིག་གསུང་གི་ཡོད་རེད། འདི་གསུང་དགོས་ཡ་ག་རེ་ཟེར་ན། ཉན་ཐོས་ཀྱི་རིགས་ཅན་དེ་དག་པའི་སྡུག་བསྔལ་ལས་ཐར་ཡག་དང་འདི་འདྲས་ལ་ཡང་སོ་སོ་རང་ཉིད་སྡུག་བསྔལ་ལས་ཐར་ཡག་དང་འདི་འདྲས་ཀྱི་བྲེལ་བ་ཆེན་པོ་ཞིག་ཡོད་པ་ཡིན་ཙང་། ད་པའི་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་སྐབས་རེ་ངང་རྒྱུད་མི་ཐུབ་པ་ཡིན་ཙང་། སྒུག་ཐུབ་ཀྱི་མེད་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་དང་དེ་ཚོའི་རང་རྒྱལ་དང་དེ་ཚོའི་འབྲས་བུ་ལ་ཡང་ནང་གསེས་མང་པོ་ཞིག་གསུངས་ནས། ལམ་སང་དགྲ་བཅོམ་པའི་འབྲས་བུ་ཉོན་མོངས་སྤངས་པ་ཞིག་མ་བྱུང་བ་ཡིན་ན་ཡང་། ད་འདོད་པའི་ཉོན་མོངས་ཆེ་འབྲིང་ཆུང་གསུམ་ལ་སོགས་པ་དང་འདི་འདྲ་ཞིག་ག་ལ་གང་འཚམ་མེད་པ་ཞིག་བཟོས་ཡོང་དུས། སྤངས་ཡོང་དུས། ཨོ་ད་ཁྱེད་རང་ལ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་ད་ལབ་དུས། ཨ་ནི་ཉན་ཐོས་དེ་ཚོ་ཨོ་ང་རྒྱུན་ཞུགས་འབྲས་བུ་ཞིག་ཐོབ་པ་ཡིན་ས་རེད་བསམ་པའི་སེམས་ཤུགས་མ་ཆག་ཡ་དེ་འདི་འདྲའི་ཕན་གྱི་ཡོད་ཙང་། ཉན་རང་གི་ལམ་ལ་ཡང་འདི་འདྲའི་བའི་མང་པོ་ཅིག་གསུང་གི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་རྒྱུན་ཞུགས་དང་འདི་འདྲའི་འགའ་ཤས་ཀྱིས་རང་གི་སྤང་བྱ་དེ་ཕར་ཅིག་སྤོང་བ་ཡིན་ན་ཡང་ཡང་ཡང་གི་སྐྱེ་ཡོང་ཡ་འདི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་སྤང་བྱ་ཉོན་མོངས་ལ་སོགས་པ་སྤང་ཡ་དེ་ལེགས་པར་སྤངས་པ་རེད་ཟེར་དུས། སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ་རེད་ཟེར་དུས། རྒྱུན་ཞུགས་ལ་སོགས་པའི་སྤང་བྱ་སྤངས་པ་དེ་ལས་ཁྱད་པར་དུ་འཕགས་པ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡང་མ་ལུས་པ་སྤངས་པར། མ་ལུས་པ་གཤེགས་པ། གཤེགས་པ་དེར་སྤངས་པ་ལ་བཞག་ན། མ་ལུས་པ་གཤེགས་པ་ཟེར་དུས་ཙམ་པ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤང་བྱ་སྤང་ཡག་དེ་སེམས་མ་ཞི་བར་བྱེད་མཁན། སེམས་མ་སྐྱིད་པར་བཟོ་མཁན་གྱི་ཉོན་མོངས་པ་ཁོང་ཁྲོ་ཞེ་སྡང་ཕྲག་དོག་ཟེར་ཡ་དེ་ཚོ་སྤངས་པ་ཙམ་དུ་མ་ཟད་པའི་དེ་དག་གིས་བཞག་པའི་བག་ཆགས་ནུས་པ། ཤེས་སྒྲིབ་ཟེར་ནས་ཆོས་ཐམས་ཅད་མངོན་སུམ་དུ་ཤེས་པ་ལ་སྒྲིབ་པར་བྱེད་མཁན་གྱི་ཤེས་བྱའི་སྒྲིབ་པ་དང་བཅས་པ་ཐམས་ཅད་སངས་རྒྱས་ཀྱིས་སྤངས་པ་ཡིན་ཙང་། སངས་རྒྱས་ཀྱིས་མ་ལུས་པ་སྤངས་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་བདེ་བར་གཤེགས་པ་ཟེར་ནས་མདོར་བསྡུས་ན་སངས་རྒྱས་ཀྱི་སྤང་བྱ་དེ་པའི་ད་གིན་ཞུས་པ་ནང་བཞིན་གྱི་ལེགས་པར་སྤངས་པ་ཅིག་དང་། སླར་མི་ལྡོག་པའི་ཚུལ་གྱིས་སྤངས་པ་ཅིག་དང་། མ་ལུས་པ་སྤངས་པ་འདི་འདྲ་ཅིག་གི་སྤངས་པ་ཁྱད་དུ་འཕགས་པ་ཅིག་ཡིན་ཙང་། དེ་ལ་བརྟེན་ནས་བདེ་བར་གཤེགས་ཐུབ་པ་ཞིག་བྱུང་བ་རེད་ཟེར་ནས་སྤང་བྱ་ལ་བཞག་ཡ་གཅིག་བྱས། ད་དེའི་རྗེས་ལ་ཡང་རྟོགས་པ་ལ་བཞག་ནས། བདེ་བར་གཤེགས་པ། དེ་འདྲ་བའི་སངས་རྒྱས་བདེ་བ་ལ་གཤེགས་ཐུབ་ཡ་དེ་གཅིག་ནས་སངས་རྒྱས་ཀྱི་ཁོ་རང་གི་ཐུགས་རྒྱུད་ཀྱི་རེད་བ། རྟོགས་པའི་ཡོན་ཏན། ད་མདོར་བསྡུས་པ་ཡིན་ན་ང་ཚོ་གང་བྱས་དེ་ཟེར་དགོས་རེད། སངས་རྒྱས་ཐུབ་ཡ་དེ་གཙོ་བོ་དེ། ད་ཆོས་དཀོན་མཆོག་ལ་བརྟེན་ནས་སངས་རྒྱས་པ། ཆོས་དཀོན་མཆོག་དེ་ལ་ཡང་སྤྱིར་བཏང་འགོག་བདེན་ཟེར་གྱི་རེད། འགོག་བདེན་གྱི་མཐར་ཐུག་པ་དེ་ངོ་བོ་ཉིད་སྐུ། སངས་རྒྱས་ཀྱི་རྒྱུད་ཀྱི་སྐྱོན་སྤངས་པའི་ཡོན་ཏན། ད་ག་ནང་བཞིན་གྱི་ཆོས་དཀོན་མཆོག་དེ་ལ་ཡེ་ཤེས་དེ་ཟེར་གྱི་ཡོད་རེད་པ། ང་ཚོ་ལམ་བདེན། ལམ་བདེན་གྱི་མཐར་ཐུག་པ། འཕགས་པའི་ལམ་དེ་ལ་ལམ་བདེན། འཕགས་པའི་ལམ་ལ་མང་པོ་ཡོད་པའི་ནང་ལ་ལམ་མཐར་ཐུག་པ་དེ་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་མཁྱེན་གྱིས་མཚོན་པའི་ཡེ་ཤེས་ཆོས་སྐུ་དེ་རེད། རེད་བ། དེ་འདྲ་ཡིན་དུས་ད་བདེ་བར་གཤེགས་པ་ཟེར་དེ་རྟོགས་པའི་ཆོས་ལ་བཞག་པ་ཡིན་ན། རྟོགས་པ་ལ་སྦྱར་བ་ཡིན་ན། སངས་རྒྱས་ཀྱིས་བདེ་བར་གཤེགས་ཐུབ་པ་རེད། ག་རེ་ཟེར་ན་སངས་རྒྱས་ཀྱིས་ཨ་ནི་དེ་ཁོ་ན་ཉིད་ལ་སོགས་པ། སྟོང་པ་ཉིད་ལ་སོགས་པ་རྟོགས་ཡག་དེ་ག་འདྲ་རེད་ཟེར་ན། དེ་ཁོ་ན་ཉིད་མངོན་སུམ་དུ་མཁྱེན་པ་ཞིག་རེད། ད་ཕྱི་རོལ་པ་ལ་སོགས་པ་དང་དེ་ཚོ་གིས་བློ་གྲོས་ཆེན་པོ་དང་འདི་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་ཁོ་ན་ཉིད་སྟོང་པ་ཉིད་ལ་སོགས་པ་བདག་མེད་པ་ལ་སོགས་པ་མངོན་སུམ་དུ་མཁྱེན་ཐུབ་ཤེས་ཐུབ་པ་ཅིག་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་མཁྱེན་པ་འདི། འོ་ཡ། ད་ཕྱི་རོལ་པའི་དྲང་སྲོང་ཡིན་ནའི་འདྲ། མཁས་པ་ཞེ་པོ་ཞིག་ཡོད་པ་ཡིན་ནའི་འདིའི་ཤེས་རབ་དེ་ཚོ་ལས་སངས་རྒྱས་ཀྱི་མཁྱེན་པ་དེ་ཨ་ནི་ཟབ་པ་ཅིག་དེ་འདྲ་ཅིག་རེད། མངོན་སུམ་དུ་མཁྱེན་པ་ཅིག་རེད། མངོན་སུམ་དུ་དེ་ཁོ་ན་ཉིད་ལ་སོགས་པ་མངོན་སུམ་དུ་མཁྱེན་པ་ཙམ་དུ་མ་ཟད་པའི་མངོན་སུམ་དུ་མཁྱེན་བསྡད་མཁན་དེ་མཁྱེན་པ་དེ་བརྟན་པོ་ཅིག་རེད། དུས་འགའ་ཞིག་དུས་གཅིག་ལ་ཡང་སྟོང་པ་ཉིད་ལ་སོགས་མངོན་སུམ་དུ་མཁྱེན། འདི་བརྗེད་འགྲོ་ཡ་འདྲ་བོ་དེ་འདྲ་མ་རེད། མཁྱེན་པ་དེ་མཁྱེན་པ་བརྟན་པ་ཅིག་དུས་གཏན་དུ་ཨ་ནི་མཁྱེན་ཐུབ་པ། མཁྱེན་པ་ནས་བཟུང་སྟེ་ད་དུས་གཏན་དུ་མི་བརྗེད་པ་མཁྱེན་པ་བརྟན་པ་ཅིག་རེད་ཟེར། དེ་གི་ད་ཅིག་ད་གིན་ཞུས་པ་ནང་བཞིན་གྱི་ཉན་རང་རྒྱུན་ཞུགས་ལ་སོགས་པ་དང་དེ་འདྲས་ཀྱི་མང་པོ་ལས་ཁྱད་པར་དུ་འཕགས་པ་གསུང་གི་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་མ་ལུས་པའི་མཁྱེན་པ་རེད། སངས་རྒྱས་ཀྱི་མཁྱེན་པ་དེ་ཆོས་ཐམས་ཅད་མ་ལུས་པ་མ་ཚང་བ་མེད་པ་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་ཐུབ་པ། དེ་བཞིན་དུ་སེམས་ཅན་གྱི་ཁམས་དང་མོས་པ་དང་བསམ་པ་ལ་སོགས་པ་མངོན་སུམ་དུ་མཁྱེན། དེ་དང་འཚམས་པའི་ཨ་ནི་ཐབས་སྟོན་ཡག་ཆོས་གསུང་ཡག་ལ་སོགས་པ་མ་ལུས་པ་ཐབས་མ་ཚང་བ་ཅིག་མཁྱེན་པ་ཅིག་རེད། དེ་འདྲས་ཀྱི་ཆ་ནས་ཨ་ནི་བདེ་བར་གཤེགས་ཐུབ་པ་ཅིག་རེད་ཟེར་དུས། ད་བདེ་གཤེགས་ཟེར་དུས་སྤངས་པའི་ཆ་ནས་གསུམ། རྟོགས་པའི་ཆ་ནས་གསུམ་བྱས་ནས་དེ་འདྲའི་འགྲེལ་བཤད་སྐྱོན་ཡག་ཡོད་པ་རེད། དེ་ཡིན་དུས་བདེ་གཤེགས་འདི་འདྲ་བའི་བདེ་བར་གཤེགས་མཁན་དེ་སུ་རེད་ཟེར་ན་སངས་རྒྱས་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་གི་སངས་རྒྱས་དཀོན་མཆོག་ཟེར་དུས། སངས་རྒྱས་དཀོན་མཆོག་ཟེར་ན་ད་མདོར་བསྡུས་པ་ཡིན་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་སངས་རྒྱས་དཀོན་མཆོག་ཁོང་སངས་རྒྱས་དཀོན་མཆོག་བདེ་བར་གཤེགས་པ་ཐུབ་པ་འདི་འདྲ་ཅིག་ག་རེ་ཟེར་ན། སྤངས་པ་བླ་ན་མེད་པ་འདི་འདྲ་ཅིག་གི་ཆ་ནས་བདེ་བར་གཤེགས་ཐུབ་པ། མཁྱེན་པ་བླ་ན་མེད་པ་རྟོགས་པའི་ཡོན་ཏན་འདི་འདྲ་ཅིག་གི་ཐོག་ནས་བདེ་བར་གཤེགས་ཐུབ་པ་ཅིག་ཆགས་པ་རེད། སངས་རྒྱས་པ་ཅིག་ཆགས་པ་རེད། བདེ་གཤེགས། ད་དེའི་རྗེས་ལ་ཆོས་ཀྱི་སྐུ་མངའ། འདི་འདྲའི་ད་ཆོས་ཀྱི་སྐུ་མངའ་ཟེར་དུས་ཆོས་ཀྱི་སྐུ། རེད་བ། ད་འདི་གི་ག་རེ་ཟེར་ན་ཆོས་ཀྱི་སྐུ་ཟེར་དུས། ནམ་རྒྱུན་སངས་རྒྱས་ཆ་བཞག་པ་ཡིན་ན་ཆོས་ཀྱི་སྐུ། ད་ག་ནང་བཞིན་གྱི་གཟུགས་ཀྱི་སྐུ་ཟེར་ནས་གཉིས་ཡོད་རེད། སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཟེར་དུས་སངས་རྒྱས་ཀྱི་སྐུ་གཟུགས་ཁྱད་དུ་འཕགས་པ། མཚན་དང་དཔེ་བྱད་ཀྱིས་སྤྲས་པའི་ལྡན་བསྡད་པའི་སངས་རྒྱས་ཀྱི་སྐུ་ཁྱད་དུ་འཕགས་པ་དེ་ལ་ཡང་གཟུགས་སྐུ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་སྐུ་ཟེར་དུས་ག་རེ་ཟེར་ན་སངས་རྒྱས་ཀྱི་ཁོ་རང་གི་རྒྱུད་ལ་ཡོད་པའི་ཨ་ནི་ཆོས་ཐམས་ཅད་མཁྱེན་ཐུབ་པའི་རྣམ་མཁྱེན་ལ་སོགས་པ་ལམ་གྱི་ཆ། དེ་ལ་ཡེ་ཤེས་ཆོས་སྐུ། ཆོས་ཀྱི་སྐུ་དེ་ལ་གཉིས་ཡོད་རེད། ཡེ་ཤེས་ཆོས་ཀྱི་སྐུ། དེ་ནས་ངོ་བོ་ཉིད་ཀྱི་སྐུ་ཟེར་དུས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྐྱོན་ཐམས་ཅད་སྤངས་པའི་ནུས་པ། དེ་ལ་ཡང་ངོ་བོ་ཉིད་སྐུ་ཟེར་གྱི་ཡོད་རེད། མདོར་བསྡུ་ན་སངས་རྒྱས་ཀྱི་ཆོས་སྐུ་ཟེར་དུས་ཆོས་ཀྱི་སྐུ་དེ་ལ་གཉིས་བྱས་ནས། དེ་འདྲ་བའི་ཆོས་ཀྱི་སྐུ་གཉིས་པོ་དེ་ག་རེ་བྱས་པ་ཡིན་ན། ཨ་ནི་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། སྤྱིར་བཏང་ཆོས་དཀོན་མཆོག་ཡིན་པ་ལ་ཡིན་གཅིག་མིན་གཅིག་སངས་རྒྱས་ན་མ་གཏོགས་ཆོས་དཀོན་མཆོག་མ་ཐོབ་པ་འདི་འདྲ་མ་རེད། རེད་བ། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ལ་ཡང་སྐྱོན་གང་ཡང་རུང་བ་སྤངས་པའི་འགོག་བདེན། ད་ག་ནང་བཞིན་གྱི་བདག་མེད་པ་ལ་སོགས་པའི་སྟོང་པ་ཉིད་ལ་སོགས་པའི་མངོན་སུམ་དུ་མཁྱེན་པའི་ལམ་དེ་ཚོ་ཆོས་ཀྱི་དཀོན་མཆོག་ཆགས་ཀྱི་ཡོད་རེད། འགོག་བདེན་དང་རྣམ་བདེན་ཡིན་ན་ཡང་ཆོས་ཀྱི་དཀོན་མཆོག་མཐར་ཐུག་པ་འདི་སངས་རྒྱས་ཀྱི་རྒྱུད་ཀྱི་ཆོས་དཀོན་མཆོག་ཆོས་ཀྱི་སྐུ་འདི་ཆགས་ཀྱི་ཡོད་རེད། ད་དེ་ཆོས་ཀྱི་སྐུ་ཟེར་དུས་ཆོས་དཀོན་མཆོག་མཐར་ཐུག་པ་འདི་གསུང་གི་ཡོད་རེད། འདི་གིས་ཆོས་དཀོན་མཆོག་གསུང་ཡ་བྱས། སྲས་དང་བཅས་ཟེར་དུས་ཙམ་པ་ལ་ཡང་སངས་རྒྱས་ཀྱི་སློབ་མ་བྱང་ཆུབ་སེམས་དཔའ་ལ་སོགས་པ་རེད་བ། སངས་རྒྱས་ཀྱི་སྲས་ཟེར་དུས། ད་སངས་རྒྱས་ཀྱི་སྲས་ཟེར་དུས་སངས་རྒྱས་ཀྱི་དངོས་གནས་སྤུ་གུ་འདྲ་བོ། ད་སྤུ་གུ་ཟེར་དུས་ང་ཚོ་པ་ཕ་བྱས་སྤུ་གུ་ནམ་རྒྱུན་ང་ཚོ་འཇིག་རྟེན་ན་པ་ཕ་སྤུ་གུ་ཟེར་ཤོར་བ་འདི་འདྲས་མ་རེད། ད་འདིའི་སྲས་ཟེར་དུས་ཙམ་པ་ལ་ཡང་ག་རེ་ཟེར། གསུང་གི་སྲས། སངས་རྒྱས་ཀྱི་པས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དོན་རྒྱ་ཆེན་པོ་སྒྲུབ་དགོས་ཀྱི་ཡོད་པ། ཇི་ལྟར་ལམ་བསྟན་པ་དེའི་ཆེད་དུ་འབད་བརྩོན་ཇི་ལྟར་བྱེད་དགོས་ཀྱི་ཡོད་པ་དང་། དེ་ཚོ་ཇི་ལྟར་གསུངས་པ་ནང་བཞིན་གྱི་དངོས་གནས་སངས་རྒྱས་ཀྱི་བཀའ་ནང་བཞིན་པས་ཡང་དག་པར་སྒྲུབ་བསྡད་མཁན། སངས་རྒྱས་ཀྱི་སློབ་མའི་ནང་ནས་གཙོ་བོའི་གྲས་དེ་ཚོ་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་ལ་སངས་རྒྱས་ཀྱི་སྲས་དང་། འོ་ཡང་སྲས་བཅས་དང་སྲས་དང་བཅས་པ། རེད་བ། འཕགས་པའི་གང་ཟག་བཅས་པ་ཟེར་ད་བྱང་ཆུབ་སེམས་དཔའ་ལ་སོགས་པའི་བྱང་སེམས་འཕགས་པ་ལ་སོགས་པའི་ད་དེ་འདྲའི་ཆགས་ཀྱི་ཡོད། དེ་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དུས་ཙམ་པ་ལ་ཡང་འགོག་བདེན་དང་ ལམ་བདེན་ལ་སོགས་པ་རྒྱུད་ལ་ལྡན་མཁན་གྱི་འཕགས་པའི་གང་ཟག་དེ་ཚོ་ལ་ཡང་དགེ་འདུན་དཀོན་མཆོག་གསུང་གི་ཡོད་རེད། འོ་དེ་ཡིན་དུས་དེ་གི་བདེ་གཤེགས་ཆོས་ཀྱི་བདེ་གཤེགས་སངས་རྒྱས་དཀོན་མཆོག་ཆོས་ཀྱི་སྐུ་མངའ་ཟེར་དུས་ཆོས་དཀོན་མཆོག་རྒྱུད་ལ་ལྡན་མཁན། མེད་ད་གང་ཅི་འོ་བདེ་གཤེགས་ཆོས་ཀྱི་འོ་འགྲེལ་བཤད་རྒྱབ་སྟངས་ཁ་ཤས་ཀྱིས་བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་དུས་སངས་རྒྱས་ལ་བཞག་ཡ་བྱེད་རོགས། ད་ད་ལྟ་འདི་བྱས་པ་ཡིན་ན་བདེ་གཤེགས་ཟེར་དེ་སངས་རྒྱས་ལ་བཞག་ན་ཆོས་ཀྱི་སྐུ་ཟེར་དུས་ག་རེ་ཟེར་ན། འོ་ཡ། ཆོས་དཀོན་མཆོག་བྱས། དེ་ནས་སྲས་དང་བཅས་ཟེར་དུས་དགེ་འདུན་དཀོན་མཆོག་བྱས། འདིའི་སྒང་ལ་ཡང་ཕྱག་འོས་ཀུན་ལའང་ཟེར་དུས་འདི་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་དང་དེ་ཙམ་དུ་མ་ཟད་པའི་ཕྱག་བྱ་བའི་འོས་སུ་གྱུར་པ། ཨ་ནི་སོ་སོའི་སྐྱེ་བོ་ཡིན་ན་ཡང་འཕགས་པའི་གང་ཟག་རྒྱུད་ལ་འཕགས་ལམ་རྒྱུད་ལ་མ་ཐོབ་པ་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་ལྡན་བསྡད་མཁན། ངེས་འབྱུང་གི་བསམ་བློ་དཔེ་བཅོས་མ་མ་ཡིན་པའི་རྒྱུད་ལ་ལྡན་བསྡད་མཁན། མཚོན་པའི་སོ་སོའི་གང་ཟག་ཁྱད་དུ་འཕགས་པ། ཨ་ནི་རང་གི་བླ་མ་ལ་སོགས་པ་ད་འདི་ཐམས་ཅད་ལ་ཡང་གུས་པས་ཕྱག་འཚལ་ཟེར་དུས་འདི་རེད། ད་མཆོད་པར་བརྗོད་པ་དེ་རེད། རེད་བ། མཆོད་པར་བརྗོད་པ་དེ་བྱས། ཡ་ད་མཆོད་པར་བརྗོད་པ་དེ་གྲུབ་པ་བྱས། ད་དེའི་རྗེས་ལ་ཡང་། བདེ་གཤེགས་ཆོས་ཀྱི་སྐུ་མངའ། ག་བ་རེད་ས། ཡ་དེ་བྱས། ད་བཤད་པར་དམ་བཅའ་བ་ཟེར་ནས་གཉིས་པ་རྩོམ་པར་དམ་བཅའ་བ་ཡིན་པ་རེད། རེད་བ། ད་རྩོམ་པར་དམ་བཅའ་བ་ཟེར་དུས་ཙམ་པ་ལ་ཡང་རྒྱལ་སྲས་ཞི་བ་ལྷ་གིས་ད་ངས་སྤྱོད་འཇུག་གི་གཞུང་འདི་འདྲ་ཞིག་རྩོམ་གྱི་ཡིན་ཟེར་ནས་དམ་བཅའ་གནང་ཡ་དེ་རེད། རེད་བ། བཤད་པར་དམ་བཅའ་བ་ཟེར་ནའང་འདྲ། རྩོམ་པར་དམ་བཅའ་བ་ཟེར་ནའང་འདྲ། གཅིག་པ་བྱས། དེ་འདྲ་ཡིན་དུས་ད་རྩོམ་པར་དམ་བཅའ་བ་དེ་མར་གསུངས་ཡོང་དུས་ཙམ་པ་ལ་ཡང་། ད་འདིའི་ནང་ལོགས་ལ་ཡང་། སྤྱོད་འཇུག་དར་ཊིཀ་དང་དེ་ཚོའི་ནང་ལོགས་ལ་ཡང་ད་བརྗོད་བྱ་ངོས་བཟུང་བ་དང་རང་བཟོའི་ཉེས་པ་སྤངས་པ་དང་འདོད་པ་སྤངས་པ་དང་ཅིག་མང་པོ་ཅིག་གསུང་གི་ཡོད་རེད། ད་དེ་ཚོ་རེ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 ་ནས་ཞུ་ཡ་གི་དུས་ཚོད་མེད་པ་ཡིན་དུས་རེད་བ། དེ་ཡིན་དུས་ད་རྩོམ་པར་དམ་བཅའ་དེ་ག་རེ་བྱས་པ་ཡིན་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ལ་ནི་བརྗོད་པར་བྱ་ཟེར་དེ་རྩོམ་པར་དམ་བཅའ་རེད། ད་རྩོམ་པར་དམ་བཅའ་དེ་ག་རེ་གསུང་གི་ཡོད། འདི་མར་འགྲེལ་བཤད་ཞུས་པ་ཡིན་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ལ་ནི་བརྗོད་པར་བྱ། བདེ་བར་གཤེགས་པ། བདེ་བར་གཤེགས་པ་ཟེར་ན་སངས་རྒྱས། དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྡོམ་པ་ལ་འཇུག་པ་ནི་ཟེར་དུས། དེའི་སྡོམ་པ་ཟེར་དུས་ཙམ་པ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་འདི་ཙམ་མ་ཡིན་པ། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། དེ་ནས་སྡོམ་པ་སྲུང་སྟངས་ཟེར་ཞིག་འདུག་བ། འདི་ཙམ་མ་ཡིན་པ། ཨ་ནི་གཙོ་བོ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཟེར་ནས་བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་པའི་ཉམས་ལེན་གནང་ཡག་གི་ཉམས་ལེན་ཇི་ལྟར་གནང་ཡག་གི་ཐོག་མར་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་ཡག་གི་བྱེད་ཐབས། བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ལ་ཡང་བྱང་ཆུབ་སེམས་ཇི་ལྟར་སྐྱེས་པ་ནང་བཞིན་གྱི་དགོས་དོན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ལ་ཡང་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་འཇུག་པའི་ཉམས་ལེན་གནང་སྟངས། མཐར་དེ་ལ་བརྟེན་ནས་སངས་རྒྱས་ཡག་གི་བར་དུ་འབྲས་བུ་སངས་རྒྱས་ཀྱི་བར་དུ་ཉམས་ལེན་གྱི་གནད་ཐམས་ཅད་ཚུར་བསྡོམས་པས། ཉམས་ལེན་གྱི་གནད་མང་པོ་ཡོད་རེད། དེ་ཐམས་ཅད་ཚུར་བསྡོམས་ནས་ཉམས་ལེན་བྱེད་སྟངས་ལ་འཇུག་ཡག་དེ་གཅིག་བྱས། དེ་ཡིས་མཚོན་པའི་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་དང་དེ་ཚོ་རེད་པ། འཇུག་ཡག་འཇུག་ཚུལ་དེ་ནས་བྱས། ལུང་བཞིན། འདི་འདྲ་བའི་འཇུག་ཚུལ་དང་བཅས་པ་གསུང་གི་ཡིན། གསུང་སྟངས་དེ་ཡང་ག་འདྲ་རེད་བྱས་པ་ཡིན་ན། རྒྱལ་སྲས་ཞི་བ་ལྷ་ཁོ་རང་གིས་རང་བཟོ་བྱས་ནས། ཁོ་རང་རྣམ་དཔྱོད་ཆེན་པོ་ཡོད། ང་མཁས་པ་ཡིན་བྱས་ནས་སངས་རྒྱས་ཀྱིས་གསུངས་པ་དང་སངས་རྒྱས་ཀྱི་རྗེས་སུ་འཇུག་པའི་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་པ་དང་དེ་ཚོ་ལ་ཡང་ཁྱོན་ནས་མ་བསྟེན་པར་བྱས་ནས་རེད་བ། ཁོ་རང་གིས་རང་བཟོ་བྱས་ནས་གསུང་གི་མེད། ལུང་བཞིན། རྒྱལ་བ་སངས་རྒྱས་དང་དེའི་རྗེས་སུ་འཇུག་པའི་ཨ་ནི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་གསུངས་པ་ནང་བཞིན། ཁོ་ཚོ་གིས་གསུངས་པའི་བཀའ་དང་བསྟན་བཅོས་ནང་བཞིན་གྱི་གསུང་གི་ཡིན། འདི་གཅིག་བྱས། ད་འདི་ཡིན་པ་ཡིན་ན་མདོར་བསྡུས་ནས་ནི་བརྗོད་པར་བྱ། འདི་འདྲ་ཡིན་པ་ཡིན་ན། སངས་རྒྱས་དང་དེ་ཡི་སྲས་དང་བཅས་པས་གསུངས་བཞག་རྒྱུ་དེ། ཡང་བསྐྱར་གསུང་དགོས་ཡ་མི་འདུག་ཁོ་ཚོ་ཚང་མ་གསུངས་ཚར་འདུག་བ། གསུངས་ཚར་བ་དེ་ཡང་བསྐྱར་མར་བཤད་དགོས་ཡ་མི་འདུག་ག་ཟེར་ན་འདི་འདྲས་མ་རེད། དེ་ལ་ད་དེ་ཟློས་སྐྱོན་འདྲ་པོ་ཆགས་ཀྱི་འདུག་ཟེར་ན་ཟློས་སྐྱོན་མ་རེད། ཉིས་བསགས་འདྲ་པོ་མ་རེད། ག་རེ་ཟེར་ན་མདོར་བསྡུས་ནས་ནི་བརྗོད་པར་བྱ། པའི་སངས་རྒྱས་སྲས་དང་བཅས་པ་གིས། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།